ཨ་རིའི་སྲིད་འཛིན་ཇོ་བྷའི་ཏན་ཨ་རིའི་མངའ་སྡེ་ཨ་རི་ཟོ་ན་རུ་ཡོད་པའི་TSMC་ཟེར་བའི་ཐའེ་ཝན་གྱི་བཟོ་གྲྭ་འདི་ལ་ལྟ་སྐོར་དུ་སོང་ནས། ཁོང་གིས་དཔལ་འབྱོར་འཕེལ་རྒྱས་ཀྱི་འཆར་གཞིའི་སྐོར་ལ་གཏམ་བཤད་བྱས་ཏེ། ད་ལྟ་ང་ཚོས་ཨ་རི་ཟོ་ནའི་ས་ཆ་འདི་ཚན་རྩལ་གྱི་འབབ་ཚུགས་ཤིག་བཟོ་སྐྲུན་བྱེད་བཞིན་ཡོད་པ་རེད་ཅེས་བཤད་འདུག། As Arizona is a hub, literally a hub for technical change that's going to take place. And that's well underway. TSMC་བཟོ་གྲྭ་ཟེར་བའི་ཐའེ་ཝན་གྱི་བཟོ་གྲྭ་འདིས་ཨ་རིའི་ནང་དུ་ཨ་སྒོར་ཐེར་འབུམ་40་ཙམ་གྱི་མ་དངུལ་གཏོང་བཞིན་ཡོད་པས། ཨ་རིའི་སྲིད་འཛིན་གྱིས་འདི་ནི་ཨ་རི་ཟོ་ན་མངའ་སྡེའི་ལོ་རྒྱུས་ནང་དུ་ཕྱི་རྒྱལ་གྱི་མ་རྩ་འཛིན་མཁན་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་བྱས་འདུག། The largest foreign investment in the history of this state. TSMC་བཟོ་གྲྭས་དབྱིན་སྐད་དུ་ཆིབ་ཟེར་བའི་གློག་རྡུལ་པང་ལེབ་ཕྲ་མོ་འདི་འདྲ་མང་པོ་བཟོས་ནས། འཛམ་གླིང་གི་རྒྱལ་ཁབ་མང་པོར་མཁོ་སྤྲོད་བྱེད་བཞིན་ཡོད་པ་རེད། ཆིབ་ཟེར་བའི་གློག་པང་ཕྲ་མོ་དེའི་རིགས་ལ་ཆེ་ཆུང་དང་ནུས་པ་སྣ་ཚོགས་ཡོད་ཀྱང་། དེ་ནི་རླངས་འཁོར་དང་གློག་ཀླད། ཁ་པར། མཚོན་ཆ་སོགས་དེང་རབས་ཅན་གྱི་མཁོ་ཆས་བཟོ་སྐྲུན་བྱེད་པར་མེད་དུ་མི་རུང་བའི་པང་ལེབ་ཕྲ་མོ་ཞིག་ཆགས་ཡོད་པ་རེད། གློག་པང་ཕྲ་མོ་དེ་ནི་གློག་གི་ཆ་འཕྲིན་གྱི་བརྒྱུད་ལམ་དང་གྲངས་མཛོད་ཀྱི་ནང་སྙིང་ལྟ་བུར་གྱུར་ཡོད་པ་རེད། ཨ་རིའི་ངོས་ནས་TSMC་བཟོ་གྲྭའི་ཡན་ལག་བཟོ་གྲྭ་འདི་ཨ་རིའི་རྒྱལ་ནང་དུ་འཛུགས་དགོས་དོན་ནི་དཔལ་འབྱོར་དང་རྒྱལ་སྲུང་གི་གནད་དོན་ལ་ཐུག་ཡོད་པ་ཨ་རིའི་གཞུང་ཕྱོགས་ནས་ངོས་འཛིན་བྱས་ཡོད་པར་མ་ཟད། རྒྱ་ནག་གིས་ཀྱང་ཆིབ་གློག་པང་ཕྲ་མོ་བཟོ་རྒྱུར་མ་དངུལ་འབོར་ཆེན་གཏོང་གི་ཡོད་པས། དེ་ལ་འགྲན་ཡ་དང་ཁ་གཏད་དུ་ལངས་ཆེད་ཡིན་པར་ངོས་འཛིན་བྱས་འདུག། ད་དུང་སྤྱི་ཟླ་8་པའི་ནང་ལ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཆིབ་དང་ཚན་རིག་གི་ཁྲིམས་ཞེས་པར་གྲོས་འཆམ་བྱུང་ནས། ཨ་རིའི་སྲིད་འཛིན་བྷའི་ཏན་གྱིས་མིང་རྟགས་བཀོད་དེ། ད་ལྟ་དེ་ཁྲིམས་ཡིག་སུ་གྱུར་ཡོད་པ་རེད། ཁྲིམས་ཡིག་དེའི་ཁོངས་སུ་ཨ་རིའི་དབུས་གཞུང་གི་ངོས་ནས་ཨ་སྒོར་ཐེར་འབུམ་52་ཡི་རོགས་དངུལ་ཆོག་མཆན་སྤྲད་དེ། ཨ་རིའི་ནང་དུ་ཆིབ་ཟེར་བའི་གློག་པང་ཕྲ་མོ་རིགས་སྣ་ཚོགས་བཟོ་རྒྱུར་ཤུགས་སྣོན་རྒྱག་བཞིན། དེ་རིང་ཨ་རིའི་སྲིད་འཛིན་གྱིས་ཨ་རིའི་བཟོ་ལས་ཕྱིར་ཡོང་ཡོད་ཅེས་བཤད་འདུག། American manufacturing is back, folks. American manufacturing is back. ཨ་རི་ཟོ་ན་མངའ་སྡེའི་ལྟེ་བའི་གྲོང་ཁྱེར་ཧྥེ་ནེ་ཁི་སི་ཡི་བྱང་ཕྱོགས་སུ་ཆགས་ཡོད་པའི་ཐའེ་ཝན་གྱི་བཟོ་གྲྭ་འདིས་ཨ་རིའི་མི་མང་སྟོང་ཕྲག་མང་པོར་ལས་ཀ་སྤྲོད་ཀྱི་ཡོད་པར་མ་ཟད། གློག་པང་ཕྲ་མོ་ཐོན་སྐྱེད་བྱས་ནས་ཨ་རིའི་བཟོ་ལས་དང་ཚན་རིག་གི་ནུས་རྩལ་སྔར་ལས་ཀྱང་ཇེ་མཐོར་གཏོང་རྒྱུར་དམིགས་ཡུལ་བཅངས་ཡོད་པ་རེད། འགྲན་རྩོད་ཆེ་བའི་དུས་རབས་འདིའི་ནང་ལ་ཨ་རིའི་སྲིད་འཛིན་གྱིས་ཨ་རིའི་ཁ་གཏད་དུ་ལངས་ནས་རྒྱན་བཙུགས་པ་ཡིན་ན། ནམ་ཡང་རྒྱན་ཡག་པོ་ཞིག་ཚུགས་ཀྱི་མ་རེད་ཅེས་བཤད་འདུག། It's never, ever, ever, ever been a good bet to bet against America. Ever, ever, ever.